རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཁ་སང་གོང་དུ་གསལ་བསྒྲགས་ཞུས་པ་གཞི་བཞག་བྱས་ནས་དེ་ནས་སྐར་མ་ཁ་ཤས་ཅིག་གི་རིང་ལ་དྲ་ཐོག་ནས་བརྙན་ཐུང་གི་ལམ་ནས་བོད་ཡིག་ངོ་སྤྲོད་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། རྩ་བའི་ད་ཁྱེད་རྣམ་པ་མང་པོ་ཅིག་གིས་བོད་ཡིག་ཏོག་ཙམ་ཤེས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་གི་བསླབ་བསྡད་པའི་སློབ་ཕྲུག་དེ་ཚོ་ཡིན་པ་ཡིན་ན་ད་ཉི་མ་མང་པོ་མ་ཐུག་སོང་ཙང་ཡང་དབུགས་ཆུང་ཆུང་ཀ་ཁ་ག་ང་དེ་ཕལ་ཆེར་བརྗེད་འགྲོ་གི་ཡོད་ཀྱི་རེད་བསམ་བསམ་ལོག་ཡོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ཀ་ཁ་ག་ང་ནས་མར་འགོ་བཙུགས་ནས་འགྲོ་ཡག་གི་འབད་བརྩོན་ཞུ་གི་ཡིན། ད་དུས་ཚོད་དེའི་གི་བར་ལ་ང་རང་གི་སློབ་ཚན་གྲ་སྒྲིག་བྱེད་སྟངས་འདྲ་བོ་དེ་འདི་འདྲ་ཅིག་བྱས་ཡོད། ཨ་ནི་ད་འདི་ནང་ནས་ཆ་ཚང་ལོག་དེ་འགྲོ་ཐུབ་ཀྱི་ཡོད་དམ་མེད་དང་ཡིན་གཅིག་མིན་གཉིས་འགྲོ་དགོས་ཡག་གི་ངེས་པ་ཡང་དེ་འདྲ་གང་མེད། ཨ་ནི་སྐབས་སྐབས་ལ་དགོས་པའི་དབང་གིས་འགྱུར་བ་གཏང་དགོས་ཡ་དང་ཡང་མཚམས་མཚམས་ལ་དུས་ཚོད་ཀྱི་དབང་གིས་དྲ་ཐོག་ལ་བསྐྱལ་མ་ཐུབ་པའི་གི་གནས་སྟངས་ཡང་ཆགས་སྲིད་པ་ཡིན་པ་སོང་ཙང་། ཨ་ནི་གཅིག་གཅིག་གཉིས་གཉིས་ཀྱི་དེ་འདྲའི་ཅིག་ཕྲན་འགྲོ་དེ་འདྲའི་གོ་བ་ནི་དེ་འདྲའི་གི་མིན། ད་འདི་ནང་ནས་གཙོ་བོ་ང་རང་ཚོའི་སུམ་རྟགས་ཀྱི་བརྡ་སྤྲོད་ནང་ལ་ཡོད་བསྡད་པའི་གི་རྒྱ་ལས་མ་འདས་པའི་ཐོག་ནས་དེང་དུས་ང་རང་ཚོའི་ནུབ་ཕྱོགས་ལུང་པའི་གི་ནང་འཚར་ལོངས་བྱེད་བཞིན་པའི་བོད་པའི་གཞོན་སྐྱེས་ཡིན་ན་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་གཞོན་སྐྱེས་ཡིན་ན་རེད། དེ་ག་ནང་བཞིན་ཅིག་ཕྱི་རྒྱལ་གྱི་མི་རིགས་བོད་ཡིག་དོ་སྣང་བྱེད་མཁན་ཡིན་ན་རེད། ཁོང་རྣམ་པའི་གི་ཆེད་དུ་ལ་འདུག་བྱས་ནས་ཚོར་སྟབས་བདེ་ཤོས་ཀྱི་ཐོག་ནས་གནད་འགག་ཅན་ཚོ་ཕྱོགས་སྒྲིག་བྱེད་བཞག་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རྩ་བའི་བོད་པའི་སྐད་ཡིག་ཡིན་ན་རེད། སྐད་ཡིག་ག་རེ་ཡིན་པ་ཡིན་ན་རེད། སྐད་ཡིག་གི་རྩལ་བཞི་ཟེར་ལབ་ནས་གལ་ཆེན་པོ་བརྩི་གི་ཡོད་རེད། འབྲི་ཡག་དང་ཀློག་ཡག་དང་སྐད་ཆ་བཤད་ཡག་དང་སྐད་ཆ་བཤད་པ་དེ་གོ་བ་ལེན་ཐུབ་ཡག་དང་དོན་དག་གོ་ཐུབ་ཡག་འོ་དེ་འདྲའི་གི་རྣམ་པ་བཞི་དེ་གལ་ཆེ་ཤོས་རུ་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ད་དེ་ཚོ་འདི་སློབ་སྦྱོང་བྱས་པ་ཡིན་ན་དེ་བཞི་ཀ་ལོག་ལ་ཕན་ཐོགས་ཡག་གི་རེ་བ་བྱེད་ཀྱི་ཡོད། དེ་ནས་ང་རང་ཚོས་ད་སྤྱི་བཏང་རོགས་བྱས་པ་ཡིན་ན། ད་འབྲི་ཡག་ཤེས་དགོས་ཀྱི་ཡོད་རེད། ཀློག་ཡག་ཤེས་དགོས་ཀྱི་ཡོད་རེད། གལ་ཆེ་ཤོས་ནང་གི་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ཡུལ་དུས་གནས་བབ་ཀྱི་དབང་གིས་ང་རང་ཚོ་ནུབ་ཕྱོགས་ལུང་པ་ལ་ཡོད་བསྡད་པ་དེ་ཚོ་ཨ་ལས་དང་པོ་བོད་སྐད་དེ་ཤེས་ཐུབ་པ་ཅིག་དང་བཤད་པ་དེ་གོ་ཐུབ་ཡག་ཅིག་དང་གོ་བ་ལེན་ཐུབ་མཁན་དེ་འདྲ་ཅིག་ཆགས་ཡོད་ན་ཡང་། ག་ལ་གང་འཚམ་གྱི་དགེ་ཕན་ཆེན་པོ་ཡོད་བསྡད་པའི་གི་གནས་སྟངས་དེ་འདྲ་ཅིག་ཡིན་པ་སོང་ཙང་། ཨ་ནི་གཙོ་བོ་བོད་ཡིག་བཤད་ཡག་དང་བཤད་པ་དེ་གོ་བ་ལེན་ཡག་གི་ཆེད་དུ་ལ་སློབ་ཚན་དེ་སྒྲིག་བཞག་པ་དེ་ཆགས་བསྡད་ཀྱི་ཡོད། ད་དེ་ནི་ང་རང་ཚོའི་དེ་རིང་གི་སློབ་ཚན་དང་པོ་དེ་འགྲོ་སྟངས་འདྲ་བོ་ཅིག་བྱས་ནས། ཨ་ནི་དང་པོ་དབྱངས་གསལ་ངོ་སྤྲོད་བྱེད་ཡག་གི་རིམ་པ་འདྲ་བོ་དེ་འདྲ་ཅིག་བཞག་ཡོད། རྩ་བའི་དབྱངས་གསལ་མི་ཤེས་མཁན་ཕལ་ཆེར་དཀོན་པོ་རུ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་དེ་རིང་ཅིག་དྲ་ཐོག་ནས་མར་ཅིག་འགྲོ་བའི་སྐབས་ལ་དེ་རིང་ཐེངས་དང་པོ་དེ་ལ་དབྱངས་གསལ་ནས་མར་འགོ་ཅིག་བཙུགས་བཞག་པ་ཡིན་ན་ཁོ་འགྲོ་སྟངས་དང་ཏག་ཏག་མཐུན་བསྡད་པའི་བཟོ་འདྲ་དེ་ཅིག་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་དབྱངས་དང་གསལ་བྱེད་ངོ་སྤྲོད་ཞུ་བའི་གི་ཐོག་ནས་མར་ཅིག་འགྲོ་ཡ་ཡིན། ད་ང་རང་ཚོའི་བོད་པའི་ཡི་གེ་ལ་རྩ་བའི་དབྱེ་ན་དབྱེ་བ་གཉིས་ཡོད་རེད་ཟེར་ལབ་དགོས་རེད། དབྱངས་དང་གསལ་བྱེད། ཡང་མིན་ན་ཕོ་དང་མོ། ད་ཕོ་དང་མོ་ཟེར་ཡ་གི་སྐད་ཆ་དེ་ཚོ་ཏོག་ཙམ་ཅིག་གནས་ཚུལ་མཐོ་བའི་སྐབས་ལོགས་སུ་རེད། ད་སྤྱི་བཏང་ཡོངས་གྲགས་རོགས་བྱས་པ་ཡིན་ན་དབྱངས་དང་གསལ་བྱེད། ད་གསལ་བྱེད་ཟེར་ལབ་པའི་སྐབས་ལ་རང་འགྲོ་དབྱངས་དང་སྦྱར་བ་ཡིན་ན་རང་གི་བརྗོད་དོན་གསལ་བར་བྱེད་མཁན་གྱི་ཡི་གེ་ལ་གསལ་བྱེད་ཟེར་ལབ་དགོས་རེད་ཟེར་ལབ་ནམ་རྒྱུན་དེ་བཤད་དགོས་རེད། ཕྱོགས་གཅིག་བལྟས་ན་དེ་འདྲ་ཡིན་གྱི་རེད་དེ། ཕྱོགས་གཅིག་བལྟས་ན་དེ་རྒྱ་གར་གྱི་གསལ་བྱེད་ཀྱི་འགྲེལ་བཤད་ཡིན་པའི་བཟོ་འདྲ་ཅིག་མཚན་ཉིད་ཡིན་པའི་བཟོ་འདྲ་ཅིག་ང་རང་ཚོའི་གསལ་བྱེད་དེ་ལ་ཨ་ནི་རང་འགྲོ་དབྱངས་དང་སྦྱར་དགོས་ཀྱི་ཡོད་དམ་མེད། དེའི་གི་མཚན་ཉིད་དེ་ང་རང་ཚོ་བོད་པའི་གི་དབྱངས་ལ་མར་སྦྱར་བཞག་པ་ཡིན་ན་ཡག་པོ་ཡོད་པའི་བཟོ་འདྲ་ཅིག་རང་འགྲོ་གསལ་བྱེད་དང་སྦྱར་ན་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་དེ་ལ་དབྱངས་ཟེར་ལབ་དགོས་རེད། ཨ་ནི་གསལ་བྱེད་དེ་ལ་རང་སྒྲ་གསལ་པོ་ཡོད་རེད་ཅེས། ཁོ་རང་གི་སྒྲ་ག་རེ་ཡིན་ན་དེ་གསལ་པོ་ཡོད་རེད་ཅེས། ད་དེ་ལབ་སྐབས་ལ་དེང་སང་སྤྱི་བཏང་སྐད་མང་ཆེ་བ་ནང་ལ་ཨ་དེ་ཡོད་པའི་བཟོ་འདྲ། གསལ་བྱེད་ཆ་ཚང་གི་ནང་ལ་ཨ་དེ་མེད་པ་ཡིན་ན་ཀློག་ཐུབ་ཀྱི་མེད་པའི་བཟོ་འདྲ་བྱས་ནས་དེ་འདྲ་བཤད་མཁན་དེ་འདྲ་མང་པོ་ཡོད་བསྡད་ཀྱི་ཡོད་རེད། ད་དེ་བྱས་པ་ཡིན་ན་ཨ་ནི་ཨ་དེ་དབྱངས་ཡིན་དང་མིན་ཟེར་སོ་རྩོད་པ་མང་པོ་རེད། སྤྱི་བཏང་ཐུ་མིའི་དགོངས་པ་ནང་ལ་དབྱངས་བཞི་དང་གསལ་བྱེད་30་ཟེར་ལབ་ནས་ཏོག་ཙམ་གཏན་ཕབ་བཞག་ཡོད་རེད། བྱས་ཙང་དེ་ཡིན་པ་གཞི་བཞག་བྱས་ཏེ་དེ་རིང་གསལ་བྱེད་30་དང་དབྱངས་བཞི་གི་ལམ་ནས་ངོ་སྤྲོད་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། དེ་ནས་ང་རང་ཚོས་སྲོལ་རྒྱུན་གྱི་ནང་ལ་བོད་ཡིག་སློབ་སྦྱོང་བྱེད་པའི་གི་སྐབས་ལ་དགེ་བའི་བཤེས་གཉེན་རྣམ་པ་ཚོས་ཀྱི་ཐོག་མར་རྟེན་འབྲེལ་གྱི་ཚུལ་དུ་ལ་སླའོ་ཟེར་ཡག་གི་ཚིག་དེ་ནས་འགོ་བཙུགས་ནས་བསླབ་ཀྱི་ཡོད་རེད། སླའོ་ཟེར་ཡག་དེ་དོན་དག་ལས་སླ་པོ་གི་ཐོག་ནས་ཤེས་པར་ཤོག་ཟེར་ཡག་རོགས་དེ་འདྲ་ཅིག་གི་རེ་བ་དང་སྨོན་ལམ་གསུང་ཡག་གི་ཚིག་དེ་འདྲ་ཅིག་རེད་བཞག་ང་ཚོ་ཕ་ཡུལ་རོགས་ཆ་བཞག་པ་ཡིན་ན་ཙ་ཚ་ཟེར་ལབ་ནས་དང་པོ་འགོ་བཙུགས་ཀྱི་རེད། ཙ་ཟེར་ལབ་པའི་སྐབས་ལ་ལས་སླ་པོ་གི་ཐོག་ནས་སླ་མོ་བྱས་ནས་ཤེས་ཡག་དང་། ལ་ཟེར་ལབ། ཚ་ཟེར་ལབ་ག་ལ་ཡི་གེ་ཀློག་དུས་མགྱོགས་པོ་གཙང་མ་དག་པོ། འོ་དེ་འདྲ་ཅིག་ཀློག་ཐུབ་ཡག་གི་འབད་བརྩོན་བྱས་ནས་ཡི་གེ་ཚ་བོ་ཀློག་ཐུབ་ཡག་འོ་དེ་འདྲའི་གི་སྨོན་ལམ་བྱས་ནས་ཙ་དང་ཚ་ཟེར་ལབ་ནས་འགོ་བཙུགས་དགོས་རེད། ད་དེ་རིང་ང་རང་ཚོས་དེ་གི་འགོ་བཙུགས་པའི་གི་གཞི་བཞག་བྱས་ནས་དེ་ནས་ད་ཀ་མད་ཀྱི་རིམ་པ་བཞིན་དུ་ཅིག་འགྲོ་སྟངས་འདྲ་བོ་ཅིག་གི་ཐོག་ནས་མར་ཅིག་སྦྱོར་ཀློག་ཞུ་གི་ཡིན། རྣམ་པ་ཚོ་ཚང་མས་གི་དེ་ག་ནང་བཞིན་སྤུ་གུ་ལ་ཨ་ནི་བསླབ་ཡག་གི་འབད་བརྩོན་གནང་རོགས་གྱིས། ད་གསལ་བྱེད་ཀྱི་དང་པོ། ཀ། ཀ། ཁ། ཁ། ག། ག། ང་། ང་། ཅ། ཅ། ཆ། ཆ། ཇ། ཇ། ཉ། ཉ། ཏ། ཏ། ཐ། ཐ། ད། ད། ན། ན། པ། པ། ཕ། ཕ། བ། བ། མ། མ། ཙ། ཙ། ཚ། ཚ། ཛ། ཛ། ཝ། ཝ། ཞ། ཞ། ཟ། ཟ། འ། འ། ཡ། ཡ། ར། ར། ལ། ལ། ཤ། ཤ། ས། ས། ཧ། ཧ། ཨ། ཨ། ད་ལྟའི་ཀ་མད་ཀ་ནས་ཨ་བར་ལ་ཡོད་པའི་གི་གསལ་བྱེད་30་ཐམ་པ་དེ་ཡིན། ཨ་ནི་གསལ་བྱེད་30་ཐམ་པ་དེ་སྤྱིར་བཏང་བོད་ནང་ལ་སྐྱེས་འཇོག་གི་མི་ཅིག་ཡིན་པས་ན་ཀ་ནས་ཨ་བར་ཡི་གེ་དེ་ཚོའི་སྒྲ་གདངས་གཏོང་ཡ་ལ་དཀའ་ལས་གང་ཡོད་མ་རེད་དེ། ང་རང་ཚོ་ཕྱི་རྒྱལ་ལུང་པ་ལ་ཡང་དེ་དཀའ་ལས་འཕྲད་ཡ་དེ་འདྲ་མང་པོ་ཡོང་གི་འདུག་ག་རེ་རེད་ཟེར་ལབ་ཡིན་ན་སོ་སོའི་སྐད་ཡིག་མ་ཡིན་པའི་ཅིག་སྐད་ཡིག་གཞན་པ་ཅིག་སྦྱངས་བསྡད་ཀྱི་ཡོད་པ་སོང་ཙང་སྐད་ཡིག་གཞན་པ་དེའི་ནང་ལ་མེད་འཇོག་གི་སྒྲ་གདངས་དེ་ང་ཚོའི་སྐད་ཡིག་ནང་ལ་ཡོད་པའི་གི་སྐབས་ལ་ཨ་ནི་སྒྲ་གདངས་དེ་གཏོང་མ་ཐུབ་པའི་གི་དཀའ་ངལ་ཏོག་ཙམ་འཕྲད་ཀྱི་འདུག་ད་ལྟ་འདི་ལ་རིམ་པ་གཉིས་བཞག་ཡོད། གཅིག་དབུ་ཅན་བྱས། ད་གཅིག་དབུ་མེད་བྱས། ད་རྟེན་འབྲེལ་མཚོན་བྱེད་བཟོ་འདྲ་བོ་གཅིག་རེད། དེ་མ་གཏོགས་དེང་སང་བེད་སྤྱོད་བཏང་ཡ་ཟེར་མཁན་མི་འདུག་བསླབ་ཐུབ་ཀྱི་མི་འདུག་དེ་ནས་ཝ་ལི་བྱས། བོད་ཡིག་གི་དག་ཆ་གཞི་བཞག་བྱས་ནས་མར་བྲིས་བཞག་ཡ་གི་དེ་རེད། དེ་ཕོ་ནེ་ཊིག་སིམ་བོལ་དེ་ཡིན། ཡུ་ནི་ཝར་སལ་གི་སིམ་བོལ་རེད། ད་འདི་ཀློག་ཤེས་མཁན་དེ་ཏོག་ཙམ་དཀའ་ལས་ཁག་པོ་རུ་སུ་ཡོད་རེད། འདི་ད་ཀློག་སྟངས་ཀྱི་སྒྲ་གདངས་ཀྱི་རིམ་པ་དེ་ཡིན། འདི་ལ་ཅིག་ཟུར་མཆན་འདྲ་བོ་དེ་འདྲ་ཅིག་བཀོད་ཡོད། སྒྲ་གདངས་དེ་དང་ཏག་ཏག་བསྡད་ཀྱི་ཡོད་དེ་མེད་ཀྱི་དེ་འདྲའི་ཐོག་ནས། དང་པོ་དེ་ཀ། ཀ། ཀ་ཟེར་དེ་དབྱིན་ཇི་གི་ཁེ་གི་འདྲ་བོ་ཡིན་པ་ཡིན་ན། ཀེ་ཡིན་པ་ཡིན་ན་ཀེ་ཡིན། ཀ་ལ་ཅཀ་ར། ཀ་ལ་ཅཀ་ར་ཟེར་ལབ་ན་ཧིན་དི་གི་ཚིག་རེད། ང་ཚོས་དུས་འཁོར་དབང་ཆེན་ཟེར་ལབ་ཀྱི་ཡོད་པ། དེ་ཏོག་ཙམ་ཐག་ཉེ་པོ་ཡོད་རེད། དེ་མ་གཏོགས་ང་ཚོས་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཀེ་གི་སྒྲ་དེ་ཀ་དང་མཐུན་པའི་གི་ཡི་གེ་དེ་དཔེ་ཉུང་ཉུང་རེད་ཤག་མང་ཆེ་དེ་ཁ་རྐྱང་རྐྱང་ཀློག་འགྲོ་གི་འདུག་དེ་ཏོག་ཙམ་དཀའ་ལས་འདྲ་བོ་རེད་ཤག་ད་ཀེ་དེ་ཡང་མཚམས་མཚམས་སི་དང་འདྲ་བོ་འདྲ་བོ་དེ་འདྲ་ཡོང་གི་འདུག་སི་ཨིན་སི་ཀོཊ་ཟེར་གི་ལབ་པའི་སྐབས་ལ་སི་ཀོཊ་རེད་མ་གཏོགས་སི་ཁོཊ་ལབ་གི་མ་རེད། འདི་ལ་མང་ཆེ་དེ་གི་རྒྱལ་རྩ་སི་ཀོཊ་ཟེར་ལབ་པའི་སྐབས་ལ་ཀ་གི་སྒྲ་ཅིག་གཏོང་གི་འདུག་དེ་ནང་ལ། ད་ཀ། འདི་ཀ་ཡིན་ད། ད་ཁ། ཁ་ལབ་དུས་ཡུ་ནི་ཝར་སལ་གི་དེ་འདི་བཞག་དགོས་རེད། ཁོ་ཚོ་གི་སྒྲ་གདངས་དེ་ཕོ་ནེ་ཊིག་བཟོ་ལོག་དེ་ལ། ཨ་ནི་ཁེ་ཨིན་ཁའིཊ། ཁའིཊ་ལབ་དུས་ང་ཚོའི་གི་ཇ་ཕུད་དུ་ལབ་འོ་ར་ཤོག་བྱ་དེ་རེད་ལ། ཨོ་དེ་ལ་ཁ་ཤས་ཀྱིས་ཀའིཊ་འདྲ་ལབ་གི་ལབ་མཁན་ཡང་འདུག་ཨ་ནི་ད་ལྟ་འདི་འདྲ་བོ་ཡིན་པས་ན་ཁའིཊ་ལབ་འདུག་དེ་ག་ནང་བཞིན་སི་གི་སྒྲ་གདངས་ཡང་ཡོད་རེད། ཁ་ཟེར་དེ་ལ། སི་ཨིན་ཁེ་ན་ཌ། ཁ་ཁེ་ན་ཌ་ཟེར་དེ། དེ་ག་ནང་བཞིན་ཀེ་གི་སྒྲ་གདངས་མུ་མཐུད་ནས་ཡོད་པ་གཅིག་ལ། ཁེ་ཨིན་ཁིང་། ཁིང་ཟེར་སོ། ཁིང་རྒྱལ་པོ་ཟེར། ད་རྒྱ་གར་དེ་དེ་འདྲ་ཡིན་ན་ཀིང་འདྲ་ཅིག་ལབ་གི་རེད། ད་འདི་ལ་མང་ཆེ་དེ་ཁིང་ལབ་གི་འདུག་དེ་ནས་ག། ག། ག་དེ་ཇི་དང་སྒྲ་མཐུན་པ་འདྲ་བོ་བྱས་ནས་དཔེ་ཆ་བཞག་ན། གངྒཱ། གངྒཱ། སཾ་སྐྲྀཏ་གི་སྐད་དང་ཧིན་དི་གི་སྐད་ནང་ལ་གངྒཱ་ལབ་དུས་ཨ་ནི་ག་གི་སྒྲ་གདངས་ཅིག་ཡོང་གི་འདུག་ཨོ་དཔེ་མཚོན་གྱི་ཚུལ་དུ་ཡིན། ང་དེ་ད་སྐྱ་ཚུལ་ཤུལ་ཅིག་རེད། དཀའ་ལས་ཁག་ཤོས་འདྲ་བོ་ཅིག་རེད། ང་གི་སྒྲ་དེ་ནུབ་ཕྱོགས་ལུང་པའི་གི་སྤུ་གུ་ཡིན་ན་རེད། ཕྱི་རྒྱལ་གྱི་མི་གི་མཐོང་ཡི་སྐབས་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་བྱས་ནས་མཐོང་གི་འདུག་འདི་ལ་ཨེན་དང་ཇི་མཉམ་དུ་ཡོད་བསྡད་པའི་གི་སྒྲ་གདངས་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཨེན་ཇི་ཨིན་ཁིང་། ཁིང་། ཁིང་། ང་ཟེར་ཏོ་ཁིང་། ཨོ་དེ་གི་སྒྲ་གདངས་འདྲ་བོ་དེ་ཡིན། དཔེ་མཚོན་གྱི་ཚུལ་དུ་ཞུ་གི་ཡོད། ད་ཅ། ཅ་དེ་CA་རོ་དེ་བཞག་དགོས་རེད། ཝ་ལི་ནང་ལ། ད་CC་རོ་དེ་ཡིན་པས་ན་དཔེ་ཅན་CE་ཅ་ཀྲ། ཅ་ཀྲ་ལབ་དུས་དེ་འཁོར་ལོ་ལབ་དགོས་ར། སཾ་སྐྲྀཏ་ཀྱི་སྐད་ཡིག་གི་ནང་ལ་ཅ་ཀྲ། ད་བོད་པའི་གི་ཀ་མད་ཀྱི་སྒྲ་གདངས་མང་པོ་ཅིག་སཾ་སྐྲྀཏ་ཀྱི་སྒྲ་གདངས་དང་མཐུན་པོ་ཡོད་རེད། ག་ལ་ནི་ཡི་གེ་ཁོ་རང་དང་པོ་བཟོ་ཡོང་བའི་སྐབས་ལ། ཨ་ནི་ཧ་ཅང་གི་ཐག་ཉེ་པོ་ཡོད་པ་དང་འདྲ་བ་དང་འབྲེལ་བ་ཞེ་པོ་ཡོད་དེ་གོ་ར། དེ་ག་ནང་བཞིན་ཆ་CHA་རོ་བྱས་ནས་ཆ། འདི་ལ་ཆ་ཟེར་ལབ་ནས་ཀློག་གི་ཡོད་མང་ཆེ་དེ་གི། ཡང་ད་ལྟ་དེ་Universal གི་ཕོ་ནེ་ཊིག་ནང་ལ་ཡང་འདི་འདྲ་བྱས་ནས་བྲིས་ཡ་ཡོད་རེད། ཨ་ནི་CHE་ཆའི་ན། ཆའི་ན། ཆའི་ན་ཟེར་རོ། ཨ་ནི་དེ་ག་ནང་བཞིན་CHE་ཆེར། ཆེར། ཨོ་དེ་གི་སྒྲ་གདངས་ཀློག་སྟངས་བྱས་ནས་ཆ་གི་སྒྲ་ཀློག་དགོས་རེད། ད་ཇ། ད་JA་ཡིན་པས་ན་ཇ་རོ་ཆ་འགྲོ་ན་ག་རེ་ཆ་འགྲོ་ན། ཡིན་ན་ད་སྤྱིར་བཏང་བྱས་པས་ན་ཇ་གི་སྒྲ་གདངས་ཡོད་པ་དེ་དཔེ་ཆ་བཞག་ན་JE་ཇང་གལ། ཇང་གལ། ཇང་གལ་གི་ནང་གི་J་དེ་གི་སྒྲ་གདངས་དེ་དང་ང་རང་ཚོའི་ཇ་ཟེར་ཡ་དེ་གཉིས་ཀློ་སི་ཡོད་རེད། དེ་ཐག་ཉེ་ཡོད་རེད། དེ་ག་ནང་བཞིན་ཉ། ད་ཉ་དེ་ཡང་དཀའ་ལས་ཁག་པོ་འདྲ་ཞིག་ཡོད་རེད། ཉ་དེ་NYA་ཉ། ཉ། NYN་ཁེ་ཉོན། ཁེ་ཉོན། འོ་དོ་བྱས་ནས་ད་སྒྲ་གདངས་དེ་གི་དཔེ་མཚོན་ཡིན་པའི་སྐད་ཆ་ཡིན་ད་འདི། ཨ་ནི་ཉ་ག་འདྲས་སྒྲ་གཏོང་དགོས་རེད་ཟེར་ལབ་ན་ཁེ་ཉོན་ཟེར་ལབ་པའི་སྐབས་ལ་སྒྲ་ག་འདྲས་གཏོང་གི་འདུག་དེ་གི་ཉ་དེ་ཡིན། ཏ། TA་རོ་བྲིས་གི་ཡོད་རེད་ཝ་ལི་ནང་ལ། TE་སི་ཊོབ། སི་ཊོབ་ལབ་ད། དངོས་གནས་བྱས་ན་སི་ཊོབ་ལབ་ནས་ལབ་དགོས་ཡོད་པའི་བཟོ་འདྲ་ལབ་གི་འདུག་ང་གིས་དབྱིན་ཇི་དེ་འདྲའི་མང་པོ་ལ་སྐད་ཆ་དྲིས་ཡིན་པ་སི་ཊོབ་ལབ་ནས་ཀློག་གི་འདུག་ཏ་གི་སྒྲ་བྱས་ནས་ཀློག་གི་འདུག་དེ་ག་ནང་བཞིན་TE་ཏ་ཐཱ་ག་ཏ། ཏ་ཐཱ་ག་ཏ། ཏ་ཐཱ་ག་ཏ་ལབ་དུས་སྐབས་ལ་དེ་བཞིན་གཤེགས་པ་སཾ་སྐྲྀཏ་ཀྱི་སྐད་ཡིག་གི་ནང་ལ་ཏ་ཟེར་ལབ་ནས་སྒྲ་གདངས་དེ་ཡོད་རེད། ཏ་ཐཱ་ག་ཏ། དེ་ག་ནང་བཞིན་ཐ། ཐ། TE་ཏ་ཐཱ་ག་ཏ། ཏ་ཐཱ་ཟེར་གི་ཐ་ཟེར་བ། ཨོ་དེ་གི་སྒྲ་གདངས་དེ་ཏག་ཏག་བསྡད་དགོས་རེད། ད། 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 THE། དི། དི་འགྲོ། ད་དེའི་སྒྲ་གདངས་དེ་ཐག་ཉེ་པོ་འགྲོ་ཡོད་རེད། ཨེག་ཛེག་ཊི་ལི་མ་རེད་དེ། ཏག་ཏག་ཐུག་གི་ཡོད་མ་རེད། དེ་ལྷག་དཔེ་བརྗོད་ཐག་ཉེ་པོ་དེ་འདྲ་རག་ཡ་དེ་དཀའ་ལས་ཁག་པོ་འགྲོ་རེད་ཤག་ན། ན། ན། NE་ནོ། ད་དེ་སྒྲ་དེ་དེ་ཐག་ཉེ་པོ་བྱས་ནས་ལས་སླ་པོ་འགྲོ་ཡོད་རེད། ནོ་ལབ་ཡ་དེ་ཚང་མང་པོ་ཞིག་ལབ་ད། ནུབ་ཕྱོགས་ལུང་པའི་ཕྲུ་གུ་དེ་ཚོ་གིས་ནོ་ཟེར་ཡ་དེ་ཞིག་ལབ་ད། ནོ། དེ་ག་ནང་བཞིན་NE་ན་མ་སྟེ། ན་མ་སྟེ། ང་ཚོའི་ཧིན་དི་དང་ནེ་པ་ལི་དེ་ཚོ་གི་རྒྱ་གར་དང་ནེ་པ་ལི་དེ་ཚོ་འགྲོ་བའི་སྐབས་ལ་ན་མ་སྟེ་དེ་ཡོད་ནི་མེད་ནི་ཚིག་ཅིག་རེད་བ། འོ་དེ་བྱས། ཨ་ནི་པ། པ། པ། PE་སི་པོཊ། སི་པོཊ། སི་པོཊ། དེ་ག་ནང་བཞིན་PE་པ་པ། པ་པ། རྒྱ་མི་གིས་པ་པ་ལབ་དུས་ཨ་ཕ་ལབ་དགོས་རེད། པ་པ། དེ་ནས་ཕ། PHA་ཕ། ཕ། PE་ཕོཊ། PE་ཕོཊ། ཕོཊ་ནང་གི་ཕ་ཟེར་བ་དེ་གི་ཕི་ཟེར་བ་དེ་གི་སྒྲ་དེ་ལ་ཕ་ཟེར་ལབ་ནས་ཀློག་དགོས་རེད། ཕོཊ། བ། བ། BE་བོའི། དེ་ཐག་ཉེ་པོ་ཡོད་དེ་གཅིག་པ་མ་རེད། བོའི། བ། ཁ་ཁ་འདུག་ཨ། ད་མ། མ་དེ་ཐག་ཉེ་པོ་རེད། སྐད་ཡིག་མང་པོ་ཞེ་པོ་ཅིག་གི་ནང་ལ་མ་ཟེར་གི་ཚིག་དེ་ཡོངས་གྲགས་འདྲ་བོ་ཞིག་རེད་ཤག ME་མ་དར། མ་དར་ལབ་ཡོད་རེད་བ་ང་ཚོས། འོ་དེ་བྱས། དེ་ག་ནང་བཞིན་ME་མན་ཌེ། མན་ཌེ། ཙ། TSA་ཙ། ཙ། TSE་ཨེན། ཨེན། ཨེན། འོ་ད་འདི་གི་སྒྲ་གདངས་དེ་ཏག་ཏག་ཁོ་རང་ཚ་གི་སྒྲ་དེ་གཏོང་གི་ཡོད་རེད་ཟེར་ལབ་ནས་དབྱིན་ཇི་ཚོས་གི་ཐོག་བྱས་ནས་ལབ་གི་འདུག་དེ་ནས་ཚ། ཚ། ད་འདི་ཝ་ལི་རེད། ཨ་ནི་སྒྲ་གདངས་ཁོ་རང་དེ་TS གི་སྒྲ་ཡོད་པ་བཅས་བྱས། TS གི་སྒྲ་དེ་ཚིག་ག་རེའི་ནང་འདྲ་པོ་ཡོད་རེད་ཟེར་ལབ་ན། ཚུ་ན་མི་ཟེར་གི་ཚ་ཟེར་གི་འདུག TS འདུག་འོ་དེ་གི་ཚིག་དེ་གི་ཚ་ཟེར་དེ། ག་ ག་འདྲས་ཀློག་གི་ཡིན་ན་ང་རང་ཚོས་འདི་ལ་དེ་ག་རང་སྒྲ་གདངས་གཏོང་དགོས་ཀྱི་ཡོད་རེད། ད་དེ་ནས་ཛ། ཛ། ཛ་དེ་ཌི་དང་ཛི་ཨེ་འདྲ་བོ་བྱས་ནས་ནམ་རྒྱུན་པཱ་ལི་ནང་བྲི་དགོས་རེད། ཌི་དང་ཨེས་ཀྱི་སྒྲ་གདངས་ཡང་ཡོད་བསྡད་དགོས་རེད། དཔེ་ཆ་བཞག་ན་ཌི་ཨེས་ཨིན། ཌིས། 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 ཛི། ཛི་ལབ་ནས་སླེབས་ཀྱི་རེད། འོ་དེ། འོ་དེ་ཌིས་བྱས། ཝ། ཝ་དེ་ལས་སླ་པོ་ཡོད་རེད། ཕལ་ཆེར་ཝ་ཀློག་མི་ཤེས་མཁན་ཕལ་ཆེར་ཡོད་མ་རེད། ཝ་ཊར། ཌབ་ལིའུ་ཨི་ཝ་ཊར། རོ། ཆུ། ཆུ་ཟེར་ཆུ་འཐུང་ཡ། ད་དེ་ནས་ཞ། ད་པཱ་ལི་ནང་ལ་འདི་འདྲ་ཅིག་བྲི་དགོས་རེད། དངོས་གནས་བྱས་ན་སྒྲ་གདངས་ཏག་ཏག་ཡུ་ནི་ཝར་སལ་ཕོ་ནེ་ཊིག་ཤེས་མཁན་ཡོད་པ་ཡིན་ན་སྒྲ་གདངས་འདི་ཀློག་པ་ཡིན་ན་ཞ་ཏག་ཏག་སྒྲ་གཏོང་དགོས་རེད། ད་ཁ་ཐོག་རོགས་དེ་ཡོད་ན་ཨེགས་ཀྱི་སྒྲ་དཔེ་ཆ་བཞག་ན་ཞི་ཅིན་ཕིང་། ཞི་ཅིན་ཕིང་། འོ་འདི་བཟོ་རོགས་བྱས་ནས་རྒྱ་མི་གི་སྲིད་འཛིན་རེད་བ་ད་ལྟ། འོ་དེ་གི་སྒྲ་གདངས་བཟོ་རོགས། དེ་མིང་གི་སྒྲ་གདངས་བཟོ་རོགས། དེ་ག་ནང་བཞིན་མཚམས་མཚམས་ལ་ཨེས་ཨེཆ་གི་སྒྲ་གདངས་ཡོད་བསྡད་པའི་བཟོ་རོགས་བྱས། ཨེས་ཨེཆ་ཨི། ཤི། ཤི། ད་འདི་ལ་ཤ་གི་སྒྲ་ཐག་ཉེ་ཡོད་རེད། ཞ་གི་སྒྲ་ཐག་ཉེ་ཡོད་རེད་ཟེར་ལབ་ག་ལ། ཨ་མི་རི་ཀན་གྱི་མི་དེ་ཚོ་གིས་ཞ་གི་སྒྲ་དེ་ཐག་ཉེ་འདུག་ཟེར་ལབ་གི་འདུག་ཁོ་ཚོས་གིས་ཡང་སེ་ཡང་སེ་ཀློག་དེ་འདྲ་བྱེད་པའི་སྐབས་ལ། ཤི་མ་ལབ་བྱས་ཞི་འདུག་ཟེར་ལབ་གི་འདུག་ད་ཁོ་ཚོས་ཞ་གི་སྒྲ་གདངས་དེ་ཐག་ཉེ་གི་འདུག་ཟེར་ལབ་གི་འདུག་ད་ཟ། ད་འདི་པཱ་ལི་རེད་ཡང་། ཟ། ཟ། ཨེས་ཨིན། སན། ཨེས་ཨིན་སན། སྒྲ་གདངས་དེ་ཐག་ཉེ་བོ་རོགས་ཡོད་རེད། ཁོ་ལོ་སི་རེད། དེ་ག་ནང་བཞིན་ཨེས་ཨིན་སི་ཊོ་རི། སི་ཊོ་རི། དེ་ག་ནང་བཞིན་སོ་རི། སོ་རི་ཟེར་ཡ་གི་ཨེས་ཀྱི་འདུག་འོ་དེ་གི་ཚིག་དེ་ཟ་དང་ཐག་ཉེ་བ་ཡོད་བ། ད་འ། འ་ཟེར་དེ་ཨ་དེ་གཉིས་ལས་སླ་པོ་རོགས་སུ་ཡོད་མ་རེད། མི་མང་ཆེ་དེ་གི་འ་ལ་ཨ་ཨ་རྐྱང་རྐྱང་ལབ་བསྡད་འདུག་ནུབ་ཕྱོགས་ལུང་པ་གི། ད་འདི་ལ་འ། འ། ང་གི་དཔེ་བརྗོད་དེ་འདྲའི་རག་མ་སོང་། དབྱིན་ཇི་སྐད་ཡིག་གི་ནང་ལ། འ། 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 ཨ། འ། འ་ཟེར་ལབ་ག་ལ་ཁ་དེ་ཕྱེ་བྱས་ནས་གདངས་ནས་ཀློག་དགོས་ཡོད་པའི་བཟོ་འདྲ་རེད་ཤག་ད་ཡ། ཡ་དེ་ཡང་ལས་སླ་པོ་འདྲ་ཡོད་རེད། ཝའི་ཨེ་ཡ། ཡ། ཝའི་ཨི་ཡེ་ལོ། ཡེ་ལོ། ཡ། ཡེ་ལོ། ད་དེའི་རྗེས་ལ་ར། ར། ར་དེ་ལས་སླ་པོ་ཡོད་རེད། སྐད་ཡིག་མང་པོ་ཅིག་གི་ནང་ལ་ར་གི་སྒྲ་དེ་ཡོད་དེ་དགོས་ས་རེད། སྤྱིར་བཏང་དབྱིན་ཇིའི་ཡི་གེ་འདྲ་བོ་ཡིན་ན་ཨར་དེ་དང་ཐག་ཉེ་བོ་ཡོད་རེད། ཨ་ནི་ཨར་ཨི་རིཆ། རིཆ་ཟེར་སོ། དེ་ག་ནང་བཞིན་ཨར་ཨི་རེ་ལི། རེ་ལི་ཟེར་གི་ཨར་དེ་དང་ཐག་ཉེ་བོ་ཡོད་རེད། ལ། ལ། ཨེལ་ཨེ་ལ། ཨ་ནི་ཨེལ་དེ་ལ་ཟེར་དེ་ལེཊ་ཟེར་གི་ལ། ལེཊ་གི་ལ་དེ་དང་ང་རང་ཚོའི་གི་ལ་དེ་གཉིས་སྒྲ་གདངས་གཅིག་པ་རུ་སོ་ཡོད་རེད། ལེཊ། ལ། ལེཊ། ད་དེ་རྗེས་ལ་ཤ། ཤ། ཨེས་ཨེཆ་ཨེ་ཤ། ཨ་ནི་དངོས་གནས་བྱས་ན་སྒྲ་གདངས་འདི་རེད། ཤ། ཨེས་ཨེཆ་ཨི་ཤཱན་ཏི། ཤཱན་ཏི། སཾ་སྐྲྀཏ་ཀྱི་སྐད་ཡིག་ནང་ལ་ཤཱན་ཏི་ལབ་ནས་ཚིག་དེ་ཡོད་རེད། ཞི་བདེ་ཞི་བ་ཟེར་དེ་ཡོད། ཤཱན་ཏི། ཨ་ནི་ཨེས་ཨེཆ་ཨི་ཤཱསྟྲི། ཤཱསྟྲི། ཤ་གི་སྒྲ་དེ་ཕ་ནི་ར་གོ་ཏག་ཏག་ཡོད་རེད། ཧིན་དི་དང་སཾ་སྐྲྀཏ་ནང་། དེ་ག་ནང་བཞིན་ཨེས་ཨེཆ་ཨི་ཕིཤ། ཕིཤ། ཨོ་དེ་གི་སྒྲ་གདངས་དེ་ཐག་ཉེ་བོ་ཡོད་རེད། ད་དེ་ནས་ས། ད་ས་དང་ཟ་ཚོ་ལས་སླ་པོ་རུ་དབྱེ་བ་ཕྱེ་ཐུབ་ཡ་དཀའ་ལས་ཁག་པོ་རུ་བྱེད་འདུག་ད་ལྟ་དེང་སང་ཕྱི་ལོགས་ཀྱི་མི་གི། ཨ་ནི་ས་དེ་ཨེས་ཀྱི་སྒྲ་དང་མཐུན་པ་ཡོད་པ་བྱས། ཡིན་ན་ཡང་ཨེས་ཀྱི་སྒྲ་ཚང་མ་ལོ་དེ་མ་ཡིན་པ་བྱས་ནས་དཔེ་ཆ་བཞག་ན་སམ་ས་ར་ལབ་སྐབས་ལ་ཧིན་དི་གི་ནང་ལ་སམ་ས་ར་ལབ་སྐབས་ལ་དེ་གི་ས་དེ་ང་རང་ཚོའི་ས་གཉིས་ཀའི་སྒྲ་གི་གྱེན་ལོག་དེ་གཅིག་པ་ཆགས་འདུག་ད་དེ་ནས་ཧ། ཧ། ཧ་དེ་ཕལ་ཆེར་ལས་སླ་པོའི་ཐོག་ནས་ཤེས་དགོས་རེད། ཚང་མ་གིས་ད་ཕྱི་རྒྱལ་གྱི་མི་འདྲ་བོ་ཡིན་པས་ན་ཧའི་ཧེ་ལོ་ཟེར་མང་པོ་ལབ་ད། ཨ་ནི་ཧའི་ལབ་པ་དང་བའི་ལབ་མཁན་དེ་འདྲ་ཡོད་རེད་བ། ཧའི། ཧའི། ཨ། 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 ཨེ་ཨི་ཨ་མེ་རི་ཁ། ཨ་མེ་རི་ཁ་ཟེར་གི་ཨེ་དེ་ང་རང་ཚོའི་གི་ཨ་དང་ སྒྲ་ཐག་ཉེ་བོ་ཡོད་བསྡད་པའི་གི་གནས་སྟངས་ཅིག་ཆགས་ཡོད་རེད། ད་དེ་གསལ་བྱེད་འགྲོ་བྱེད། ད་འདི་དབྱངས་དེ་ཁྱེར་གི་འདུག་དབྱངས་དེ་དེ་རིང་འགྲོ་མ་དགོས་པ་བྱས་ནས་ཤད་རྒྱག་གསལ་བྱེད་ཀྱི་སྐོར་ལ་ཏོག་ཙམ་ཡང་བསྐྱར་མར་ཅིག་ཕྱིན་ན་ཡག་མི་འགྲོ་བསམས་སོང་། ད་ཡི་གེ་ཀློག་པའི་གི་སྐབས་ལ་ང་རང་ཚོས་ཡི་གེ་ལ་བོད་པའི་ཡི་གེ་ལ་གནས་དང་བྱེད་པ་རྩོལ་བ་ཟེར་ལབ་ནས་མང་པོ་ཅིག་བཞག་ཡ་ཡོད་རེད། ང་རང་ཚོ་བོད་པའི་གི་སྲོལ་རྒྱུན་གྱི་ནང་ལ་བསླབ་པའི་གི་སྐབས་ལ་ཨ་ནི་ཡི་གེ་ཆ་ཚང་ཤེས་ཚར་བའི་གི་རྗེས་ལ་གཞི་ནས་ཨ་ནི་ཡི་གེ་གནས་དང་བྱེད་པ་རྩོལ་བ་དེ་བསླབ་དགོས་ཡོད་པའི་བཟོ་འདྲ་ཞིག་རེད་འདུག་ད་དེ་བྱེད་པའི་སྐབས་ལ་ཏོག་ཙམ་རྗེས་ལུས་ཐེབས་ནས་ཁ་ལ་རྐྱང་ལང་ཤོར་ཡ་ཆ་ཚང་ལོ་དེ་ཆོད་ཚར་བའི་གི་རྗེས་ལ་གཞི་ནས་སྒྲ་དག་བརྗེ་པོ་རྒྱག་དེ་འདྲ་བྱེད་པའི་སྐབས་ལ་ཨ་ནི་དཀའ་ལས་ཁག་པོ་ཡོད་བསྡད་པའི་གི་གནས་སྟངས་དེ་འདྲ་ཅིག་རེད་བཞག་ད་ལྟ་དབྱིན་ཇི་ཕྲུ་གུ་ཚོ་གི་ཚོ་ལ་ད་དབྱིན་ཇི་བསླབ་པའི་སྐབས་ལ་ཡི་གེ་རེ་རེ་བཞིན་དང་པོ་བསླབ་པའི་སྐབས་ནས་སྒྲ་འདོན་སྟངས་དང་ལྕེ་ལེ་འགུལ་སྐྱོད་རྒྱག་སྟངས་དང་དེ་ཚང་མ་ལོ་དེ་ཞིབ་ཚགས་པོ་ཞིབ་སུ་བསླབ་དགོས་འདུག་ད་ང་ཚོ་དངོས་གནས་ཅིག་དེ་འདྲ་ཅིག་བསླབ་དགོས་ས་རེད། ད་ཀ་ཁ་ག་ང་ཟེར་གི་ཅི་ནས་སུ་ང་ཚོ་བོད་པའི་སྐད་ལབ་སྟངས་འདྲ་བོ་བྱས་པ་ཡིན་ན་ཨ་ནི་ཅི་ནས་དེ་འདི་ནས་རེད། མགྲིན་པ་ནས། མགྲིན་པ་ནས་ཀློག་གི་རེད་ཟེར་ལབ་རེད། ད་དེ་ལབ་སྐབས་ལ་ཡང་ང་ཚོ་འཁྲུག་རྒྱུ་ཡོད་མ་རེད། ཡི་གེ་ཚང་མ་ལོ་དེ་ཁ་དང་ལྕེ་ལེ་གཉིས་ཀྱི་དཀྱིལ་མ་ནས་ཀློག་གི་ཡོད་པའི་བཟོ་འདྲ་བྱས་ནས་སོ་དང་ལྕེ་ལེ་གཉིས་ཀྱི་དཀྱིལ་མ་ནས་ཀློག་གི་ཡོད་པའི་བཟོ་འདྲ་རེད་མ་གཏོགས་ཁྱེད་ཀྱིས་ཨ་ནི་ས་མགྲིན་པ་ནང་ནས་ག་འདྲས་སེ་ཀློག་དགོས་རེད། སྤྱི་བོ་ནས་མར་ག་འདྲས་སེ་ཀློག་དགོས་རེད། ཁོག་པ་ནང་ནས་ཡར་ག་འདྲས་སེ་ཀློག་དགོས་ཟེར་ཡག་དེ་འདྲའི་སྐད་རྩོད་གཞི་འདྲ་བོ་ཡོང་གི་འདུག་ད་དེ་ཚོ་ཡག་པོ་བྱང་ཆུབ་ཤེས་དེ་འདྲ་བྱེད་པའི་སྐབས་ལ་ཨ་ནི་གཞན་ཅིག་བརྡ་འཕྲོད་ཡ་ངོ་འཕྲོད་ཡ་རོགས་ཡོད་ས་རེད། དེ་མ་གཏོགས་ཏོག་ཙམ་དཀའ་ལས་ཁག་པོ་རོགས་གནས་སྟངས་ཆགས་བསྡད་ཀྱི་འདུག་ལ། དེང་སང་གི་སྤྱི་ཚོགས་ཀྱི་ནང་ལ་ཕལ་ཆེར་བོད་ཡིག་ངོ་སྤྲོད་བྱེད་པའི་སྐབས་ལ་ཡི་གེ་སྐྱེ་གནས་ངོ་སྤྲོད་བྱེད་དེ་འདྲ་བྱས་པ་ཡིན་ན་ཕལ་ཆེར་ཉོབ་ཡག་གི་རྩ་བ་རོགས་དེ་འདྲ་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ཡིན་ན་ད་ས་བཅད་མ་བཏང་ཚུལ་ཙམ་གྱི་ཚུལ་དུ་ལ་ཅ་ཆ་ཇ་ཉ་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཡི་གེ་གི་སྐྱེ་གནས་དེ་རྐན་རེད་ཟེར་ལབ་དགོས་རེད། ང་ཚོའི་རྐན། ད་འདི་ལ་soft palate ཟེར་གཅིག་དང་hard palate ཟེར་གི་གཉིས་ཡོད་རེད། ཁ་ཤས་འདི་ནས་སྒྲ་གཏོང་ཡ་དང་ཁ་ཤས་འདི་ནས་སྒྲ་གཏོང་ཡ། ད་འདི་ཁ་ནང་ཡིན་པའི་སྐད་ཆ་རེད། ཨ་ནི་ཁྱེད་རྣམ་པ་སོ་སོ་སོས་ཀློག་ཨ་ནི་ཕྲུ་གུ་ལ་ཀློག་བཅུག་དེ་རིང་ངས་སྐད་མང་ཆེ་དེ་བོད་སྐད་ནང་ལ་བཞག་པ་སོང་ཙང་། ཕལ་ཆེར་ཕ་མ་ཁྱེད་རྣམ་པ་གི་མཉམ་དུ་འདི་ནས་ཕྲུ་གུ་དང་མཉམ་དུ་ལ་ཨ་ནི་ཕར་ཚུར་སྐད་སྒྱུར་གྱིས་ལབ་ཡ་དེ་འདྲ་བྱས་ཡོད་ན་དེ་ཡག་པོ་ཡོད་ཀྱི་རེད་བསམ་བསམ་རེད་འདུག་ད་ཏ་ཐ་ད་ན་རོ་ཡིན་པས་ན། ཏ་ཐ་ད་ན་རོ་ཡིན་པས་ན་ང་ཚོ་གི་ཡི་གེ་སྐྱེ་གནས་རོ་དེ་ཨ་ནི་སོ་རེད་ཟེར་ལབ་དགོས་རེད། སོ། འདི་བར་དུ་གཏོང་དགོས་རེད། སོ། ཏ། ཐ། ད་འདི་ལ་སོ་རེད་ཟེར་ལབ་ག་ལ་སོ་གཅིག་པུ་འདྲ་མཐོང་ཡ་དེ་འདྲ་ཡོད་མ་རེད། ད་རྐན་དང་ལྕེ་ལེ་དང་ཆ་ཚང་མཉམ་དུ་ལས་ཀ་མི་བྱེད་ནས་མཐོང་ཡ་མི་བདེ་བ་ཅིག་རེད། ཡིན་ན་དེའི་ནང་ནས་གཙོ་བོ་གི་ཤུགས་ཆེ་ཆུང་གི་དབང་གིས་ཏོག་ཙམ་ནས་ཡང་ནམ་རྒྱུན་སྐྱེ་གནས་ངོས་འཛིན་ཏོག་ཙམ་བྱེད་བསྡད་དགོས་རེད། ད་པ་ཕ་བ་མ། པ་ཕ་བ་མ་རོ་ཡིན་པས་ན་དཔེ་ཆ་བཞག་ན། ཡི་གེ་གི་གནས་རོ་དེ་མཆུ་ཏོ་རེད་ཟེར་ལབ་རེད། མཆུ་ཏོ། དང་པོ་མཆུ་ཏོ་མར་བཙུམ། མཆུ་ཏོ་མར་བཙུམ་ནས་ཡར་ལྡང་བ་དང་མཉམ་དུ་ལ་མར་རླུང་ཕུ་རྒྱག་ནས་པ་ཟེར་ལབ་ནས་གཏོང་དགོས་རེད། པ། ཕ། ད་པ་ཟེར་ལབ་ཀ་ཁ་མར་ལྡང་བ་དེ་ལས་ཆེ་ས་སི་ཕ་ཟེར་ལབ་ཀ་ལ་མར་གཏོང་གི་ཡིན་ན་ཕ་གི་སྒྲ་དེ་ཀློག་ཐུབ་ཡ་དེ་འདྲའི་གི་ཁྱད་ཆོས་ཡོད་ས་རེད། དེང་སང་འདི་ནུབ་ཕྱོགས་ལུང་པ་ལ་ཕྲུ་གུ་མང་པོ་ཞིག་འདུག་པ་དང་ཕ་ཁྱོན་ནས་དབྱེ་བ་མེད་པ་དེ་རེད། པ་དང་པོ་པ་གཉིས་པ་ཟེར་མཁན་དེ་འདྲའི་མང་པོ་ཡོད་རེད། པ། ཕ། ཕ། བ། མ། དེ་སྐད་སྐྱེ་གནས་ཚང་མ་ལོ་དེ་སྐྱེ་གནས་དེ་མཆུ་ཏོ་ཡིན་པ་དེ་གཅིག་པ་རེད། མཆུ་ནས་གཏོང་དགོས་རེད། ད་ཙ་ཚ་ཛ་ཝ། ཙ་ཚ་ཛ་ཝ། ཙ་དང་ཚ་དང་ཛ་གསུམ་དེ་སྐྱེ་གནས་དེ་ཨ་ནི་སོ་དང་རྐན་དཀྱིལ་མ་འདྲ་བོ་དེ་སྐྱེ་གནས། འདི་གི་ཟུར་དེ་ཡར་བསྡེབས་ནས་ལྕེ་ལེ་དེ་ཨོ་དོ་སྐྱེ་གནས་སྒྲ་གདངས་ཐོན་དགོས་རེད། ང་ཚོ་གི་སྐྱེ་གནས་དེ་ཙ་ཚ་ཛ་སོ་སོ་དེ་རྐན་རེད་ཟེར་ལབ་དགོས། ཞ་ཟ་འ་ཡ། ཞ་ཟ་འ་ཡ། ཞ་ཟེར་ལབ་ག་ལ་སྐྱེ་གནས་དེ་ང་ཚོ་གི་རྐན་རེད་ཟེར་ལབ་དགོས། ཨ་ནི་ཟ་དེ་སོ་ནས་ཐོན་དགོས་རེད་ཟེར་ལབ་རེད། འ་དེ་མགྲིན་པ་ནས་ཡོང་དགོས་རེད་ཟེར་ལབ་རེད། ཡ་དེ་རྐན་རེད་ཟེར་ལབ་རེད། འོ་དོ་སྐྱེ་གནས་ད་སྒྲ་གདངས་ངོས་འཛིན་བྱེད་སྟངས་རོགས་རེད། རྩ་བའི་གི་འདི་ཚོ་ཚང་མ་ཏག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 ་བྱེད་ཐུབ་མ་ཐུབ་དེ་རིགས་ཀྱི་གནས་སྟངས་ཡོང་གི་རེད་དེ། གང་ཐུབ་ཐུབ་ཐག་ཉེ་པོ་འགྲོ་ཀློག་ཡག་གི་ཐབས་ཤེས་བྱེད་བྱ་འོས་ན། ཨ་ནི་ག་ལ་གང་འཚམ་ཅིག་འགྲིག་གི་མིན་འགྲོ་བསམ་བསམ་འགྲོ་སུ་རེད་ཤག་ད་དེ་རྗེས་ལ་ར་ལ་ཤ་ས། ར་ལ་ཤ་ས། ར་ཟེར་ལབ་སྐབས་ལ་ཁོ་རང་དེ་གཅིག་དེ་རེད། ད་སྤྱི་བོ་བཟོ་རོགས། སྤྱི་བོ་རོགས། ར། ལ། ལ། སོ་དང་ཤུགས་ཆེན་པོ་རོགས་བྱས་ནས་ཡོད་རོགས་བྱས། ཨ་ནི་ཤ་ཟེར་ལབ་སྐབས་ན་རྐན་དང་ཤུགས་ཆེན་པོ་འབྲེལ་བ་ཡོད་པའི་ཐོག་ནས་ཀློག་ཡ། ཨ་ནི་ས་ཡིན་པས་ན། སོ་དང་བྱེད་ལས་གཙོ་བོ་རོགས་བྱས་དེ་ནས་ཀློག་གི་ཡོད་པ་བྱས། ཨ་ནི་འདི་ནང་ལ་སྤྱིར་བཏང་གི་ག་འདྲས་ཀློག་དགོས་ཡོད་མེད་དེ་ཚོ་གཅིག་བྲིས་བཞག་ཡོད་རེད། ཨ་ནི་ཁྱེད་རྣམ་པ་གིས་དུས་ཚོད་ལྕོགས་ཡིན་ན་ག་ལེ་ག་ལེ་གཟིགས་གིན་གཟིགས་གིན་གནང་རོགས་གནང་ཟེར་གྱི་ནས་ཞུ་ཡ་ཡིན། ད་དེ་རྗེས་ལ་ཧ། ཨ། ཡི་གེ་མཐའ་མ་གཉིས་དེ་རེད། ཨ་ནི་ཡི་གེ་གཉིས་ཀ་ལོ་སྐད་སྐྱེ་གནས་དེ་མགྲིན་པ་ཡིན་ཟེར་ལབ་དགོས་རེད། ང་ཚོས་ད་ལྟ་ཡི་གེ་གི་སྐྱེ་གནས་ག་རེ་རེད་འདུག་གཙོ་བོ་འདྲ་བོ་དེ་ཁུངས་གཏུགས་ས་འདྲ་བོ་དེ། ཨ་ནི་རྒྱ་གར་གྱི་སཾ་སྐྲྀཏ་གི་སྐད་ཀྱི་ནང་ལ་ཀ་མད་ཀྱི་རིམ་པ་འདྲ་བོ་དེ་འདྲ་ཅིག་ཡོད་བསྡད་པ་དེ། ཨ་ནི་སྐྱེ་གནས་ག་ནས་མཐོང་གི་ཡོད་མེད་ཀྱི་འདུག་སྐྱེ་གནས་སྒྲ་མདོག་དེ་འདྲ་ཡོད་རེད། དེའི་ནང་ལ་ཨ་ཁུ་ཧ་བི་ཟ་ཅི་ནི་ཡ་ནམ་ཀཱན་ཟེར་དེ་འདྲ་ཡོད་རེད། བྱས་ཙང་ཡི་གེ་འདི་རིགས་དེ་ནས་མགྲིན་པ་ནས་མཐོང་གི་རེད་ཟེར་ལབ་ནས་འདུག་སྐྱེ་གནས་གསལ་པོ་ཡོད་བསྡད་ཀྱི་ཡོད་རེད། དེ་ནས་ད་དེ་རིང་གི་སློབ་ཚན་དེ་ལ་བསྐྱར་སྦྱོང་གི་ཚུལ་དུ་ཅིག་བྱས་པས་ན། དཔེ་བརྗོད་རེ་རེ་བྱས་པས་ན། དཔེ་ཆ་བཞག་ན། ཀ། ཀུ་ཤུ། ཀུ་ཤུ། དེ་ག་ནང་བཞིན་ཀ་བ། ཀ་བ། ཁ་རོ་ཆ་བཞག་པས་ན་ཁམ་བུ། ཁམ་བུ། དེ་ག་ནང་བཞིན་ཁབ། སྐུད་པ་ཟེར་གི་ཁབ། དེ་ག་ནང་བཞིན་ང་རང་ཚོའི་གདོང་པ་ལ་ཡོད་དེ་འཇོག་གི་ཁ། ཁ། ག་རོ་ཡིན་པས་ན་ད། ཕྱི་ལོགས་ཀྱི་མི་མང་པོ་ཆེ་བ་ཅིག་གིས་ཡང་གངས་རི་ཟེར་ཏེ་དགའ་བོ་རུ་བྱེད་ཡོད་སོང་ཙང་ག། གངས་རི། ཀ་ཁ་ག་ང་ཡི་གེ་དེ་ཚོ་མིང་གཞི་གཙོ་བོ་བྱས་པའི་གི་ཐོག་ནས་ཨ་ནི་མིང་དང་ཚིག་ཆགས་དེ་འཇོག་གི་ཡི་གེ་གི་དཔེ་བརྗོད་ཡིན་པའི་སྐད་ཆ་ཡིན་ད། ག། གངས་རི། གངས་རི། ང་། ངང་པ། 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 ད་དེ་ནི་ཅ། ཅ་ལག་ཅ་ལག་ཅ་ལག་ཅོག་ཙེ། ཅོག་ཙེ། ཆ། ཆ་གཅིག་ཆ་གཅིག་ལབ་དུས་གཉིས་ལ་ཆ་གཅིག་ཟེར་ལབ་རེད། ཆ་གཅིག་ཆ་ཤས། ཆ་གཅིག་ཆ་ཤས། དེ་ག་ནང་བཞིན་ཇ། འོ་ཇ། ཇ་མངར་མོ། ཇ་དམ་ཟེར་ཇ། ཇ་དམ། ཇ་དམ། ཉ། ཉ་པ། ཉ་པ་ལབ་ག་ལ་ཉ་ཟིན་མཁན་གྱི་མི་དེ་ལ་ལབ་དགོས་རེད། ཉ་ཟིན་མཁན་བུད་མེད་ཡིན་པ་ཡིན་ན་ཉ་པ་རང་ཆགས་དགོས་ཀྱི་རེད། དེ་མ་གཏོགས་ཉ་མ་དང་ཉ་མོ་དེ་འདྲའི་ལབ་ན་དོན་དག་གཞན་པ་གཞན་པ་ཆགས་འགྲོ་ཡག་གི་གནས་སྟངས་དེ་འདྲའི་ཡོང་གི་ཡོད་ཟེར་བ། ཉ་པ། ཨ་ནི་ཉ་ཆུ་ནང་ལ་དེ་ཉིད་སེམས་ཅན་བྱེད་ཉ་པ་བྱེད། དེ་ཟིན་མཁན་གྱི་མི་ལ་ཉ་པ་བྱེད། ད་དེ་ནས་རྟ། རྟ། རྟ་གཞོན་ཟེར་གི་རྟ་རོ་ཡིན་པས་ན། ཨ་ནི་སྒྲ་གདངས་དེ་ཏག་ཏག་གཅིག་པ་རེད། མིང་གཞི་གཅིག་པ་རེད། མིག་གིས་ལྟ་བའི་ལྟ་ཡིན་ན་རེད། སྟ་རེ་གི་སྟ་ཡིན་ན་རེད། རྟ་གཞོན་ཡག་གི་རྟ་ཡིན་པས་ན་རེད། ཚང་མ་ལོ་དེ་རྟ། རྟ་སྒ། རྟ་སྒ། ད་འདི་དེང་སང་ཀར་སི་ཊི་ཡོད་པ་དེའི་བཟོ་རོགས་བྱས་ནས་ཅིག་དེ། རྟ་སྒང་ལ་བསྡད་ཡག་གི་སི་ཊི་རེད་ད། རྟ་སྒ། དེང་སང་ཕལ་ཆེར་མིའུ་ཛེམ་ནང་ལ་བསྡད་ཡག་གི་ཅ་ལག་དེ་འདྲའི་ཆགས་ཚར་ག། རྟ་སྒ། ཐ། ཐམ་ག། ཐམ་ག། ཐ། ཐམ་ག། ཐམ་ག། ད། དར་ཆ། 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 ཨ་རིའི་དར་ཆ། བོད་པའི་དར་ཆ། ན། ནེ་ཙོ། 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 དེ་ག་ནང་བཞིན་ང་ན་གི་མི་འདུག་ང་བདེ་པོ་ཡིན། ཟེར་གི་ན། ན། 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 དེ་ནས་པ། པ་པ་ར་བ་ལབ་ཡོད་པ་དེང་སང་ང་ཚོས། པ་པ། དེ་ག་ནང་བཞིན་པ་ཏྲ། པ་ཏྲ་ལབ་དུས་རི་མོ་འདི་ལ་པ་ཏྲ་ལབ་དགོས་རེད། པ་ཏྲ། མཐའ་ཚང་མ་མཐུད་བཞག་ནས་མཐའ་ཁྱོན་ནས་ཉན་ཡ་མི་འཇོག་ཟེར་བ། པ་ཏྲ། ཕ། ཕ་མ། ཕ་མ། ཕ། ཕ་ཡུལ། ཕ་མ། ཨོ་དེ་གི་ཕ། ད་དེ་ནས་བ། བ། བ་ཁོ་རང་ཁ་ཐུག་ལབ་ཡིན་ན་བ་ཕྱུགས་ཟེར་གི་བ་དེ་རེད། ཡིན་ན་དེ་ལ་མིང་གཞི་དེ་བྱས་པའི་གི་ཐོག་ནས་བོད་མི། བ། བོད་མི། དེ་ང་རང་ཚོའི་བོད་པ། བོད་ལ་ཡོད་འཇོག་གི་བོད་པ་ཚོ་འདི་འདྲའི་གི་བསྡད་ཡོད་རེད་ད། དུག་ལོག་སྙིང་རྗེ་བོ་དེ་འདྲའི་གོན་ནས་ལྷོད་ལྷོད་ཀྱི་བསྡད་ཡོད་རེད་ད། མ། མ་མ། མ་མ། ད་མ་མ་ཟེར་ལབ་ཁ་ལ་སྤུ་གུ་ལྟ་སྐྱོང་བྱེད་མཁན་གྱི་མ་ཚབ་བཟོ་རོགས་དེ་ལ་མ་མ་ཟེར་ལབ་དགོས་ཟེར། མ་མ་དེང་སང་གི་སྤུ་གུ་མ་མ་ཟེར་ལབ་ནས་མང་པོ་ལབ་ད། མ་མ། མ་མ་དབྱངས་ཅན་ལྷ་མོ་ཟེར་བཟོ་རོགས་བྱས་ནས་མ་མ། ཨོ་མ་མ་བྱས་མ། ད་དེ་ནས་ཙ་འདྲ་ཆ་བཞག་པ་ཡིན་ན་དཔེ་བརྗོད་ལ། ཙག་སྒྲ། ཙག་སྒྲ། ང་ཚོས་བོད་སྐད་ནང་ལ་འབར་ཆུན་འདྲ་བོ་ལབ་མཁན་ཡོད་རེད། མུ་ཟི་འདྲ་བོ་ལབ་མཁན་དེ་འདྲ་འདུག་གང་ཞིག་ག་འདྲ་ཡིན་ན། སྤྱིར་བཏང་ཁོ་མར་མེ་སྤར་བའི་སྐབས་ལ་ཙག་ཟེར་ལབ་ནས་སྒྲ་གྲག་གི་ཡོད་པ་སོང་ཙང་ཙག་སྒྲ་ཟེར་ལབ་ནས་མིང་བཏགས་པ་རེད་ཟེར་ལབ་རེད། ཙག་སྒྲ། ཚ། ཚ། ད་དངོས་གནས་བྱས་ན་ཚ་འདི་ལ་ཨ་ཆུང་འདྲ་བོ་དེ་འདྲ་ཅིག་བཏགས་དགོས་རེད་ནམ་རྒྱུན། དེ་བཏགས་པ་ཡིན་ན་ཨ་ནི་ཁ་ལག་ཟ་ཡག་གི་ཚྭ་ཟེར་ཡ་དེ་ཆགས་ཀྱི་རེད་ཟེར་ལབ་རེད། ཚ། ད་ལྟ་འདི་ཚ་ཚ་རྐྱང་བྱས་པ་ཡིན་ན་ཨ་ནི་ཚ་བོ་གྲང་མོ་གི་ཚ། ཆུ་ཚ་པོ། གནམ་གཤིས་ཚ་པོ་ཟེར་གི་ཚ་དོ། འོ་དེ། ད་དེ་ཛ། ཛ་དེ་མིང་གཞི་བྱས་པའི་གི་ཚིག་རྫ། རྫ་མ། རྫ་མ། པོཊ་ཟེར་དེ་ད། རྫ་མ། བ། བ་ཞ། བ་མོ། བ་ཞ་གི་ཞ་ལ་ཡང་ཨ་ཟོ་འདྲ་བོ་དེ་འདྲ་ཅིག་བཏགས་དགོས་རེད། ད་དེང་སང་བ་ཞ་གོན་མཁན་ཡོད། ཕལ་ཆེར་མེད་པ་འདྲ་ཟེར་བ། བ། བ་ཞ། ད་དེ་རྗེས་ལ་ར། ར་ལབ་དུས་སེམས་ཅན་ར་རང་གོ་ཡ་ཡོད་རེད། ར། ར་མ་ཟེར་ལབ་ན་ར་མོ། ར་ཕོ་ཟེར་ལབ་ན་ར་ཕོ། ཨོ་དེ་ར་བྱས། རྩ་བའི་གི་ར་གི་ཀ་ལར་ཚོས་གཞི་འདྲ་བོ་དེ་དཀར་པོ་ནག་པོ་ད་འདྲ་མི་འདྲ་རེད། དེ་ནས་ལ། ལ་དེ་ལ་ཟེར་ལབ་ག་ལ་སྤྱིར་བཏང་རི་སྒང་གི་ལམ་ཀ་དེ་ཚོ་ལ་ལ་ཟེར་ལབ་གོ་ར། ཡིན་ན་ད་ལྟ་དེ་ལ་དཔེ་བརྗོད་དེ་ནང་ལ་ང་ཚོ་ནམ་རྒྱུན་ཏོག་ཙམ་མཐོང་བདེ་བ་དང་ཧ་གོ་ལས་སླ་བ་གི་ཆེད་དུ་ལ་ལུག་ཟེར་ལབ་ནས་བཞག་ཡོད། ལུག་ད་བོད་ནང་གི་ལུག་དང་ཨ་ནི་ཕྱི་རྒྱལ་ལུང་པ་ལ་ཡོད་དེ་འཇོག་གི་ལུག་དེ་ཚོ་འདྲ་བའི་ཆ་ཡོད་པ་བཅས་མི་འདྲ་བའི་ཆ་མང་པོ་ཡོད་པའི་བཟོ་འདྲ་ཞིག་ཕར་བལྟས་ན་ཕལ་ཆེར་ལུག་ཡིན་ས་རེད་བསམ་བསམ་འདྲ་ཞིག་ཡང་ང་རང་ཚོའི་ལུག་དང་ཏག་ཏག་གཅིག་པ་མེད་པའི་བཟོ་འདྲ་དེ་འདྲ་འདུག་ལུག་ལུག་འདི་ག་ནང་བཞིན་ལུང་པ། ལུང་པ་གང་ནས་སྐྱེས་ཡིན་ཤེས། ལུང་པ། ལ། ལུང་པ། ད་དེ་ནས་ཤ། ཤ། ཤ་ལབ་ག་ལ་ང་ཚོའི་གི་ཁ་ལག་ང་ཚོའི་གི་དེང་སང་ཟ་གི་ཡོད་ར། སེམས་ཅན་གི་ཕུང་པོ། སེམས་ཅན་གི་རོ། ཤ། དེ་ཤ་བྱས། ཨ་ནི་དེ་དང་བ་གཅིག་མཉམ་དུ་བཏགས་པ་ཡིན་ན་ཤ་བ་ཟེར་མ་ལབ་བྱས་འདི་ལ་ཡང་ཤ་བ། ཤ་བ། ཤ་བ། ཤ་བ་ལབ་ག་ལ་ད་འདི་ལ་ལབ་དགོས་རེད་སེམས་ཅན། སྤྱིར་བཏང་ང་ཚོའི་བོད་པའི་གི་ཤ་བ་ཟེར་ལབ་ནི་མིང་གཅིག་རང་རེད། དབྱིན་ཇིའི་ནང་ལ་ཤ་བ་ཁོ་རང་ལ་རིགས་དང་རྣམ་གྲངས་དཔེ་མང་པོ་རེད་ཤག་ད་ཚང་མ་ལ་ཤ་བ་ལབ་ཡོད་པ་ཡིན་ན་ཨ་ནི་དེ་དཀའ་ལས་ཁག་པོ་ཡོད་བསྡད་པའི་བཟོ་འདྲ། དབྱིན་ཇི་ཁོ་རང་གི་མིང་ལོགས་ཀ་ལོགས་ཀ་ལོགས་ཀ་འདུག་ཤ་བ་གི་རིགས་ཀྱི། དེ་ནས་ས། ད་མིང་གཞི་ས་བྱས་པའི་གི་ཡི་གེ་ལ་སེང་གེ། ང་རང་ཚོ་བོད་པ་གི་སེང་གེ་རྩ་ཆེ་བོ་བརྩི་གི་ཡོད་པ་སོང་ཙང་ས། སེང་གེ། དེ་ང་ཚོ་བོད་པའི་སེང་གེ་དེ་ད། སྤྱིར་བཏང་འཛམ་གླིང་ན་ཡོད་དེ་ཡོད་གི་སེང་གེ་དེ་འདི་རེད། ས། སེང་གེ། ས་ཆ། ས་ཆ་སྐྱིད་པོ་འདུག་ས་ཆ་སྐྱིད་པོ་འདུག་ ས། ས། ས་ཆ་སྐྱིད་པོ་འདུག་ས་ཆ་སྐྱིད་པོ་འདུག་ཟེར་སོ། ད་དེའི་རྗེས་ལ། ཧ་དང་ཨ། ཧ། ཧ་ཟེར་དེ་ང་ཚོས་ཧ་ཧ་ཧ་ཟེར་གི་སྒྲ་དེ་གད་མོ་བགད་པའི་གི་སྒྲ་དེ་ཧ། དེ་ག་ནང་བཞིན་དེང་སང་ང་རང་ཚོའི་འབོད་སྒྲ་ཧེ་ལོ་ཟེར་འདྲ་བོ་དང་ཧའེ་ཟེར་གི་ཧ། ཨ་ནི་ཧ་དེ་མིང་གཞི་བྱས་པའི་གི་ཚིག་ལྷ་ས་སྐད་གྲགས་ཆེ་ཤོས། ད་ལྟ་ང་རང་ཚོའི་བོད་པ་ཆ་ཚང་ལོག་གི་ཨ་ནི་ལན་གཅིག་འགྲོ་ཡ་བྱུང་ན་བསྡད་ཡ་བྱུང་ན་བསམ་པའི་གི་ས་ཆ། ཨོ་ལྷ་ས། ལྷ་ས། ཧ། ལ་ལ་མགོ་བརྒྱབ་ན་ལྷ། ཨ་ནི་ལྷ་ས། ཨ། ཨ། ཨ་ཟེར་དེ་ང་ཚོ་གི་ཨེ་བཀྲ་ཤིས་ལབ་ན་ཕ་ཡུལ་དེ་གི་ཨ་ལབ་ར། ད་ཁམས་པ་ཚོས་ཨ་འདྲ་བོ་ཟེར་ལབ་ར། ཡང་ཡ་དེ་ཞེ་ས་རྒྱག་མཁན་དེ་ཚོ་གིས་ལ་ཟེར་ལབ་ནས་མཉམ་དུ་ཁ་བོ་ལབ་དོ། མཉམ་དུ་ཁ་བོ་ལབ་དོ། ལ་ཟེར་ལབ་ནས། ལ། ཨོ་ཨ། ཨ། དེ་ནས་ཨ་དེ་གི་དཔེ་བརྗོད་རོགས་དེ་ལ་དཔེ་ཆ་བཞག་ན། ཨུ་ཚུགས། ཨུ་ཚུགས་ཟེར་ཡིན་དེ་ནས་ད་ལྟ་ནང་མི་ཚོ་བེད་སྤྱོད་མང་པོ་བཏང་བསྡད་འདུག་ཨུ་ཚུགས་ཨུ་ཚུགས་ཨུ་ཚུགས་འདྲ་ཅིག་ལབ་ནས། ཨོ་ང་ཚོ་རྐང་པ་ལ་གོན་ཡག་གི་ཨུ་ཚུགས་དེ་ཡིན། ཨུ་ཚུགས། དེ་ནས་ད་དེ་རིང་ཀ་མད་ངོ་སྤྲོད་ཞུ་ཡག་གི་མཚམས་དེ་དེ་བཞག་པ་དང་མཉམ་དུ་ལ་ཨ་ནི་ཞོར་དུ་ལ་ཨ་ནི་ང་ཚོ་ཕར་ཚུར་སྤྱིར་བཏང་གི་ཡི་གེ་བསླབ་པའི་གི་སྐབས་ལ་ཡང་ཕར་ཚུར་ང་ཚོས་བཀའ་མོལ་གནང་སྟངས་དེ་འདྲའི་ཐོག་ལ་གལ་ཆེན་པོ་རུ་ཆགས་ཡོད་པ་སོང་ཙང་ཨ་ནི་བཀའ་མོལ་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། བཀའ་མོལ་ཞུ་ཡ་དེ་བུ་གི་མིང་ལ་ཉི་མ་དང་བུ་མོའི་མིང་ལ་ཟླ་བ། ཨ་ནི་དབྱིན་ཇི་ནང་ལ་སྐད་རྒྱག་མཁན་དེ་བསྟན་འཛིན་དོ་ཟེར་མཁན་ཡིན་པའི་སྐད་ཆ་ཡིན་ད། ད་ང་ཚོ་བཀའ་མོལ་ཅིག་ཞུ་གི་ཡིན་ད། ཨ་ནི་བཀའ་མོལ་ཞུ་སྟངས་འདི་ག་རང་བྱས་ནས་ཨ་ནི་ཁྱེད་རྣམ་པ་གི་སྤུ་གུ་ཚོ་ལ་བཀའ་མོལ་ཞུ་བཅུག་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ཉི་མ་གི་དང་པོ་བཀའ་མོལ་ཞུ་གི་རེད། བཀྲ་ཤིས་བདེ་ལེགས། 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 ཧའེ། ཁྱེད་རང་བདེ་པོ་ཡིན་པས། How are you? ང་བདེ་པོ་ཡིན། ཁྱེད་རང་བདེ་པོ་ཡིན་པས། I am fine. And you? ང་ཡང་བདེ་པོ་ཡིན། དུས་ཚོད་རིང་པོ་ཞིག་ལ་ཁྱེད་རང་མཇལ་མ་བྱུང་། ག་པར་ཕྱིན་པ་ཡིན། I am too. I didn't meet you for a long time. Where did you go? ང་རྒྱ་གར་ལ་ཕྱིན་པ་ཡིན། རྒྱ་གར་དཔེ་སྙིང་རྗེ་པོ་འདུག I went to India. India is very beautiful. ཁྱེད་རང་སུ་མཉམ་དུ་ཕྱིན་པ་ཡིན། Who did you go with? ནང་མི་མཉམ་དུ་ཕྱིན་པ་ཡིན། ཡིན་ན་ཡང་ཨ་མ་ལགས་ཕེབས་ཡོད་མ་རེད། I went with my family, but my mother did not come. དེང་སང་ཁྱེད་རང་ག་རེ་གནང་གི་ཡོད། What do you do in these days? ངས་སློབ་སྦྱོང་བྱེད་ཀྱི་ཡོད། ཁྱེད་རང་ག་རེ་བྱེད་ཀྱི་ཡོད། I am studying. What are you doing? ང་དེང་སང་ཨ་མ་ལགས་མཉམ་དུ་ནང་ལ་སྡོད་ཀྱི་ཡོད། ལས་ཀ་གང་ཡང་མེད། ང་ཡང་རྒྱ་གར་ལ་མགྱོགས་པོ་འགྲོ་གི་ཡིན། Nowadays, I stay at home with my mother. Don't have any work. I will also go to India soon. ཨ་མ་ལགས་མཉམ་དུ་ཕེབས་ཀྱི་རེད་པས། Will your mother go with you? མ་རེད། ཁོང་ལ་གུང་སེང་ཡོད་མ་རེད། No, she doesn't have a break. གཟབ་གཟབ་གྱིས་ཨ། Take care. ལགས་སོ། ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། Okay, thank you. See you. རྗེས་སུ་མཇལ་ཡོང་། See you. དེ་བཀའ་མོལ་ཞུ་བའི་གི་དེ་ཡིན། ད་བཀའ་མོལ་དེ་སྤྱིར་བཏང་ང་རང་ཚོའི་ནམ་རྒྱུན་རྒྱུན་ལྡན་འཚོ་བའི་ནང་ལ། སྐད་ཆ་བཤད་སྟངས་ཤིག་བཞག་རོགས་བྱས། དེ་ནས་ཞེ་ས་མེད་པའི་གི་ཐོག་འདུག་བྱས་ནས་ཞུས་བཞག་ཡོད། ཨ་ནི་དེ་ལ་ཡང་ཁྱེད་རྣམ་པ་གིས་ཞེ་ས་མེད་པའི་གི་ཐོག་ནས་སྐད་ཆ་བཤད་སྟངས་དེ་ཅིག་རྩུབ་པོ་རོགས་སུ་ལབ་དགོས་འདུག་བསམ་བསམ་གི་དགོངས་ཚུལ་དེ་འདྲ་མ་བཞེས་འཇོག་མ་བཞེས། དགོངས་པ་དེ་འདྲ་མ་བཞེས་རོགས་བྱས་ནས་ཞུ་ཡ་ཡིན། དགག་བྱ་དེ་དགོས་པ་མང་པོ་ཅིག་གི་དབང་གིས་ནས་འདུག་བྱས་ནས་ཞུ་དགོས་བྱས་སོང་། དེ་ནས་ད་ལྟ་དེ་མཐའ་མ་དེ་ངེད་ཀྱི་ངོ་དེབ་ཀྱི་ཁ་བྱང་ཡིན། ཨ་ནི་རྣམ་པ་ཚོས་ བརྙན་ཐུང་འདི་ཁྱེད་རྣམ་པ་གི་ཕར་ཚུར་མཉམ་སྤྱོད་བྱེད་ཡ་དང་། བགོ་འགྲེམས་བྱེད་ཡ་དེ་འདྲ་བྱེད་ཐུབ་པ་ཡིན་ན། ཨ་ནི་མི་གཅིག་ལ་ཕན་ཐོགས་པ་ཡིན་ན་ཡང་ང་རང་གི་རེ་བ་རོགས་དེ་འགྲིག་གི་འདུག་བསམ་བསམ་རོགས་ཡོང་གི་འདུག་འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁྱེད་རྣམ་པ་ཚང་མ་ལོག་གི་སྤུ་གུ་དང་མཉམ་དུ་ལ་ངས་སྐད་ཆ་བཤད་པ་དེ་ལྟ་གི་ལྟ་གི་འགྲེལ་བཤད་རྒྱག་གི་རྒྱག་གི་ཨ་ནི་འགྲིག་གི་འདུག་དང་མི་འདུག་ལྟ་གི་ལྟ་གི་དེའི་ནང་ལ་ཡོ་བསྲང་བྱེད་དགོས་ཡ་ག་རེ་ཡོད་པ་ཡིན་ན་ཨ་ནི་ཡོ་བསྲང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་རྗེས་མའི་གི་ནང་ལ་ཨ་ནི་དབྱངས་ནས་འགོ་བཙུགས་ནས་ཡང་ཏོག་ཙམ་ནས་མར་འགྲོ་ཡ་ཡིན། ད་དེ་རིང་གི་འདི་དེ་ག་རང་མཚམས་བཞག་གི་ཡིན། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།